སའི་ལྷོ་རྒྱུད་ཀྱི་རིའི་སྒང་དུ་སླེབས་བྱས། ཨ་ནི་ལྷ་ས་ལ་ཕར་ཕྱི་མིག་ཞིག་ལྟ་དུས་སེམས་ཞེ་པོ་སྐྱོ་སོང་། ད་དེ་སྔ་དཔེ་བཤད་སྒྲུབ་འཆད་ཉན་སྤུས་དག་པོ་ཞེ་པོ་ཡོད་མཁན་དེ་ད་དེ་འདྲ་ཞིག་སྒང་ལ་སླེབས་བསྡད་ཡོད་རེད། ང་ཡི་སེམས་ཞེ་པོ་སྐྱོ་སོང་། དེ་སྔ་བོད་ལ་ཡ་སྤུས་དག་པོ་ཞིག་ཡོད་བསྡད་པ་དེ་དེ་ཧི་མ་ལ་ཡའི་རི་རྒྱུད་དེ་དེ་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་བདག་པོ་ཡག་པོ་རྒྱབ་ཐུབ་པ་བྱས་དེ་དཔེ་གལ་ཆེན་པོ་རེད། ཧི་མ་ལ་ཡའི་རི་རྒྱུད་ལ་ཡ་བོད་ཀྱི་ནང་ཆོས་ལ་མི་དད་པ་དང་དོ་སྣང་ཡོད་རེད། ད་དཔེ་ཆ་ལྟ་ཡ་དེ་གལ་ཆེན་པོ་རེད་ད། ཅིག་ཆོས་ཀློག་བསྡད་ཡ་བཟོ་འདྲ་བོ། ཨ་ནི་ཅིག་གི་ཞབས་བརྟན་སྒྲུབ་བསྡད་ཡ་བཟོ་འདྲ་བོ་གཅིག་པོ་མ་ཡིན་པ། ཁོ་གང་ལྟར་ཚད་མ་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་རྟགས་གསལ་བཏང་ནས་ཨ་ནི་གང་ལྟར་སྒྲོ་འདོགས་ཆོད་པ་བྱེད་ཡ་དེ་ད་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་ཡི་ཆུང་ཆུང་སྒང་ནས་ཚད་མ་རིག་པ་སྦྱངས་བྱས། ཨ་ནི་ཅིག་སྨོན་ལམ་དང་རྟགས་གསལ་གཏོང་ས་དེ་ཚོ་ངས་ཉན་བསྡད་ཀྱི་ཡོད། ཅིག་གི་ཚད་མ་རིག་པ་སྦྱངས་པ་དེ་ཡིན་དེ་གི་རྟགས་གསལ་བཏང་དུས་གཞན་དང་མི་འདྲ་བ་ཅིག་གི་སྤུས་དག་པོ། གུང་འགྲིག་པོ། ཡག་པོ་ཞེ་པོ་ཞིག་འདུག་ག། བྱས་ཙང་ང་རང་ཚོ་ཡང་ད་བོད་ལ་ཡ་ཚད་མ་རིག་པའི་ད་གང་ལྟར་འགྲོ་སྟངས་འདུག་སྦྱང་ཡ་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག། ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་གིས། ཨ་ནི་བྱས་ཙང་ང་རང་ཚོ་བོད་ལ་ཡ་དབུ་ཚད་ཟུང་འབྲེལ་ཟེར་ཞིག་དབུ་མ་དང་ཚད་མ་རིག་པ་ཟུང་འབྲེལ་རུ་བྱས་འགྲོ་དེ་ཡ། དེ་ཚོའི་གྲས་དེ་མིག་ལྟོས་ཡག་པོ་ཞེ་པོ་ཅིག་རེད་ཤག། ངས་དེ་དབུ་ཚད་ཟུང་འབྲེལ་འབད་རྩོལ་ཤུགས་ཆེན་པོ་བྱས་ཡོད། བྱས་ད་ག་ད་དེ་ནས་ཚུར་ཧི་མ་ལ་ཡའི་རི་རྒྱུད། དེ་ནས་ཚུར་ང་རང་ཚོ་བོད་གངས་ཅན་གྱི་གང་ལྟར་ཞིག་གི་བསླབ་པ་སློབ་གཉེར་གྱི་འགྲོ་སྟངས་རུ་ཅིག་ག་ལ་གང་འཚམ་ཞིག་ཡོད་པ་རེད། ད་ད་དུང་དོ་སྣང་ཤུགས་ཆེ་ཙམ་བྱས་ནས་དེ་ཧི་མ་ལ་ཡའི་རི་རྒྱུད་དེ་དེ་གང་ལྟར་དབུ་ཚད་ཀྱི་གཞུང་དེ་དེ་ཡག་པོ་ཅིག་སློབ་ཁྲིད་བྱས། ཨ་ནི་རྟགས་གསལ་བཏང་ནས་འདུག་སྒྲོ་འདོགས་ཆོད་པ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཨ་ནི་ད་ལྟའི་གནས་སྐབས་ལ་ཡང་བོད་གངས་ཅན་གྱི་ལྗོངས་རྒྱ་གུང་ཁྲན་གྱིས་འདུག་དབང་བསྒྱུར་བྱས། ཨ་ནི་འཛིན་སྐྱོང་རུ་བྱས་བསྡད་དུས་ཙ་ནས་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་གི་ད་ག་སོག་རེད། ཉག་ཕྲ་བོ་དང་ཉམ་ཐག་པོ་ཏན་ཏན་འདུག། བྱས་ཙང་ད་རེ་བ་རྒྱག་ས་རུ་དེ་ཧི་མ་ལ་ཡའི་རི་རྒྱུད་དེ་གི་དེ་རང་དབང་ཡོད་པ་ཡིན་དུས་ཙང་ནས་ཅིག་ཆབ་སྲིད་ཀྱི་གནས་ཚུལ་གཅིག་གི་ཐོག་ནས་དམ་དྲག་བྱེད་ཤེས་པ་དེ་ཡོད་མ་རེད། དེ་ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་གི་དེ་གི་དེ་སྔ་བོད་ལ་ཡ་ཅིག་གཞུང་ཆེན་སྦྱངས་པའི་ཁ་ཐུག་ལ་དབུ་ཚད་ཀྱི་གཞུང་གཙོ་བོ་བྱས་ནས་སྦྱང་གི་ཡོད་རེད། དེ་ཚོའི་གྲས་དེ་ད་དེ་ནས་ཚུར་ཡང་ཏོག་ཙམ་བོད་ཀྱི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བཏང་ཐུབ་ན་ཡག་པོ་ཡོད་རེད། ད་སྡུག་ས་ནས་བཤད་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་འགྲོ་སྟངས་དེ་སློབ་པ་སློབ་གཉེར་གཙོ་བོར་གྱུར་པའི་ཅིག་འགྲོ་སྟངས་དེ་ཚོའི་གྲས་ལ་ད་རྒྱ་མིས་དམ་དྲག་ཤུགས་ཆེན་པོ་ཞིག་འདུག་བྱས་བསྡད་དུས་དེ་ཁོ་ཉམས་ཆག་འགྲོ་ཡག་གི་ད་རྒྱུ་རྐྱེན་མང་པོ་འདུག་ག། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་གང་ལྟར་དེ་སྔ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་པའི་བསྲེག་བཅད་བརྡར་གསུམ་བྱས་ནས་འཛིན་སྐྱོང་བྱེད་སྟངས་འདི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་བདག་པོ་ཞིག་རྒྱབ་ཐུབ་ན་དཔེ་གལ་ཆེན་པོ་འདུག། 59 ལོ་གནས་ཚུལ་དཔེ་ཟང་ཟིང་ཅིག་བྱེད་ཡག་གི་འགོ་ཚུགས་ནས་ཡོང་དུས་ཙང་ནས་ཨ་ནི་ང་ད་ལྷ་སར་བསྡད་མ་ཐུབ་པ་ཞིག་བོད་ཡོང་བ་རེད། དེ་ནས་རྒྱ་གར་སླེབས། ཅིག་གང་ལྟར་རྒྱ་གར་གཞུང་གི་ཐོག་ནས་མི་པའི་རོགས་རམ་གནང་ཡག་དེ་དེ་ཧ་ལས་པའི་ཡག་པོ་གནང་སོང་འདུག་ཟེར་ནས། ད་ངས་བོད་གངས་ཅན་གྱི་ལྗོངས་ལ་དེ་སྔ་ཞིག་གི་དེ་འདྲའི་ཞིག་གི་སྤུས་དག་པོ་བྱོས་བསྡད་པ་དེ་དེ་ད་བོད་ལ་ཡ་ད་འཆད་ཉན་ ཉམས་ལེན་བྱེད་ཐུབ་ཡ་མེད་པ་ཡིན་དུས་ཙང་ནས་ད་རྒྱ་གར་ལ་ཡ་ང་ཚོ་ཅིག་ག་ཟེར་དགོས་རེད། འཆད་ཉན་སྒོམ་སྒྲུབ། ང་ཚོ་རྒྱ་གར་ལ་དེ་ཡི་དེ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་སྔ་བོད་ལ་ཡ་ཅིག་སངས་རྒྱས་ཀྱི་བསྟན་པ་འཆད་ཉན་སྒོམ་སྒྲུབ་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་དཔེ་འཛམ་བུ་གླིང་ལ་ཡ་ངོམ་ཆོག་པ་ཞིག་གི་ད་དེ་འདྲའི་གི་འཆད་ཉན་ཞིག་ཡོད་རེད་དེ། ད་ཁོ་ག་ལེ་ག་ལེ་ཉམས་ཡོང་གི་འདུག་ག། རྒྱ་མིས་འདི་ཡི་དམ་དྲག་ཞེ་པོ་བྱས་ཡོང་དུས། སོ་ད་ང་ཚོ་འདི་རྒྱ་གར་ལ་ཡོད་བསྡད་པའི་ཨ་ནི་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ང་ཚོ་ད་བོད་རིགས་ཚོ་ད་འགན་གཙོ་བོ་ཡོད་རེད། ཅིག་ད་བོད་ལ་ཡ་རྒྱ་མིས་དམ་དྲག་བྱས་ཡོང་དུས་ང་ཚོ་དེ་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཡ་ད་རྒྱ་མིས་དམ་དྲག་བྱེད་ཡ་དེ་ཡི་དེ་ང་རང་ཚོས་ཆེད་མངགས་དོ་སྣང་དམིགས་བསལ་བྱས་ནས་སློབ་ཁྲིད་བྱེད་ཡ་རེད། ཨེ་ནི་སོ་སོ་སྒེར་གྱི་ཐོག་ནས་ཡིན་ནའི་ཉིན་རེ་བཞིན་དུ་ཅིག་སྒོམ་རྒྱག་ཡག་གི་མཚོན་པའི་དེ་ཚོའི་གྲས་དེ་དོ་སྣང་ཤུགས་ཆེ་བྱེད་དགོས་རེད་ཤག། གང་ལྟར་བོད་ལ་ཡོད་པའི་སངས་རྒྱས་ཀྱི་ཆོས་དེ་ད་གཙོ་བོ་ཚད་མ་རིག་པ། སངས་རྒྱས་ཀྱི་ཆོས་སྨོན་ལམ་རྒྱབ་དུས་ཡང་གཅིག་པོ་མ་ཡིན་པ་བྱས། ཅིག་གི་ཆོས་ཀྱི་ཐོག་ནས་འདུག་དཔྱད་པ་བྱས་ནས་ཅིག་གི་སེམས་ཁམས་རིག་པ་དང་ཅིག་གི་ད་ག་ནང་བཞིན་གྱི་པའི་རྡུལ་ཕྲན་གྱི་རིག་པ་དེ་ཚོའི་གྲས་དེ་དཔྱད་པ་བྱས་ནས་བསམ་བློ་གཏོང་ཡ་དེ་ང་ཚོ་བོད་ལ་ཡ་དེ་སྔ་ཧ་ལས་པའི་ཆོག་རེད། ད་བ་ས་བ་ས་ད་དེ་ཉམས་རྒུད་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ག། སོ་ད་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ཁྱེད་རང་ཚོའི་དམིགས་བསལ་གྱི་ལས་འགན་རེད། དེ་སྔ་བོད་ལ་ཡ་སྤུས་དག་པོ་ཞིག་ཡོད་བསྡད་པ་དེ་དེ་ད་ང་ཚོ་རྒྱ་གར་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཧི་མ་ལ་ཡའི་རི་རྒྱུད་དེ་དེ་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་བདག་པོ་ཡག་པོ་རྒྱབ་ཐུབ་པ་བྱས་དེ་དཔེ་གལ་ཆེན་པོ་རེད། ད་ངས་སློབ་སྦྱོང་དེ་ཡི་ག་རུ་བྱས་པ་རེད། ད་ཨ་ནི་སྨོན་ལམ་ལ་ཡག་གྲྭ་སྐོར་བཞག། དེ་དུས་ཁོང་ཚོ་དགེ་བཤེས་མང་པོ་ཡོད་རེད། དགའ་པོ་ཞེ་དྲག་བྱེད་ཀྱི། ཨ་ནི་མཚན་ཞབས་པའི་བདུན་ཙམ་ཡོད་རེད། དཔེ་བཀའ་དྲིན་ཆེན་པོ་ཡིན། དེ་གི་དེ་གི་དཔེ་ཆ་སློབ་ཁྲིད་བྱས། དེ་གི་དེ་མཉམ་དུ་ལ་ཡ་རྩོད་པ་བྱས་ནས་འདུག་བྱས་ནས་གང་ལྟར་ལྷ་ས་གྲྭ་སྐོར་བཞག་པའི་ཁ་ཐུག་ལ་ཡ་མི་དགོས་ཆོད་པ་ཅིག་ཏན་ཏན་བྱས་ཡོད། དེ་དུས་ལྷ་ས་ཁོ་ཚོ་དགེ་བཤེས་བགྲེས་པ་དེ་ཚོ་གྲས་མང་པོ་ཅིག་གིས་དཔེ་རྗེས་སུ་ཡི་རང་བྱས་བྱས་དགའ་པོ་ཞེ་དྲག་བྱེད་ཀྱི། བོད་ལ་ཡ་དེ་འདྲའི་གི་སངས་རྒྱས་ཀྱི་ཆོས་དཔེ་འཆད་རྩོད་རྩོམ་གསུམ་དང་འབྲེལ་བའི་ཐོག་ནས་དཔེ་ད་འཆད་ཉན་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ཁོ་ད་བར་སྐབས་ཉམས་ཆག་ཕྱིན་བསྡད་པ་ཅིག་གིས་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་པ། བྱས་ཙང་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ཅིག་དེ་སྔའི་བོད་ཀྱི་ཨ་ནི་ཅིག་བསྲེག་བཅད་བརྡར་གསུམ་བྱས་ནས་རྩོད་པ་རྩོད་འདིའི་ཐོག་ནས་ཨ་ནི་ཐོས་བསམ་སྒོམ་གསུམ་གྱི་བོད་ཀྱི་སྒྲོ་འདོགས་བཅད་ཡག་ཅིག་དེ་སྔ་བོད་ལ་ཡོད་བསྡད་པ་འདི་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡ་གཞི་ནས་ཅིག་གི་བསྐྱར་གསོ་བྱེད་ཀྱི་ཡོད་རེད། འདི་གལ་ཆེན་པོ་ཞིག་རེད་འདུག་བ། བྱས་ཙང་ང་ད་བོད་ལ་སེ་འབྲས་དགའ་གསུམ་ནང་ནས་གཙོ་བོ་སེ་འབྲས་གཉིས་ལ་ཡ་སློབ་གཉེར་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་དེ། ད་ཁོ་59ལོ་ནས་ཨ་ནི་ད་དཀའ་ངལ་འཕྲད་དེ་ཡོད་རེད། ང་ནུབ་གླིང་59ལོ་དེ་ང་ནུབ་གླིང་ག་ནས་བོད་བྱས། ད་དེའི་བརྟག་དཔྱད་ཞིབ་ཆ་ད་ལྷ་ཞུ་ཡ་ད་ཅིག་ད་ག་ནང་བཞིན་གྱི་ཅིག་བརྟག་དཔྱད་བྱས་རོ། མེད་ན་མ་གཏོགས་ཡོད་ཚད་བྱས་ནས་ང་ནུབ་གླིང་ག་ནས་བོད་པ་རེད། དེ་ནས་ཡར་བྱས་ནས་ལྷ་སའི་གཙང་པོ་དེ་བརྒལ་བྱས། བོད་ཀྱི་ལྷ་སའི་ལྷོ་རྒྱུད་ཀྱི་རི་སྒང་སླེབས་དུས་ཙ་ནས་ཨ་ནི་ལྷ་ས་ལ་ཕར་ཕྱི་བལྟས་ཤིག་ལོག་པ་ཡིན། སེམས་དགའ་རུ་སྐྱོ་སོང་། ད་ཡིན་ནའི་གང་ལྟར་ལྷ་ས་དེའི་གཞུག་གུ་རྒྱ་མི་གུང་ཁྲན་གྱི་དཔེ་ད་ག་སུ་རེད། སྒྲིག་འཛུགས་དམ་པོ་བྱེད་བྱས་འདུག་ས་བསྡད་པ་རེད་བ། ང་ནུབ་གླིང་ག་ནས་བོད་ཡོང་བྱས། ཨ་ནི་ལྷ་སའི་ལྷོ་རྒྱུད་ཀྱི་རིའི་སྒང་ལ་ཡང་ཞིག་སླེབས་བྱས་མ་ལན་མ་འགྱོད་པའི་ཐབས་ཤེས་བྱེད་དགོས་ཡ་ས་ལ་ཕར་ཕྱི་མིག་ཞིག་ལྟ་དུས་དེ་བྱས་ནས་ཨ་ནི་སེམས་ཞེ་པོ་སྐྱོ་སོང་། ད་དེ་སྔ་དཔེ་དེ་བཤད་སྒྲུབ་འཆད་ཉན་སྤུས་དག་པོ་ཞེ་པོ་ཡོད་མཁན་དེ་ད་དེ་འདྲ་ཞིག་སྒང་ལ་སླེབས་བསྡད་ཡོད་རེད། ང་ཡི་སེམས་ཞེ་པོ་སྐྱོ་སོང་། ཡིན་ནའི་ད་ ག་ཟེར་བའི་སེམས་སྐྱོ་བསྡད་པའི་བྱེད་ཡག་གི་ཡོད་མ་རེད། རིམ་པས་རྒྱ་གར་གྱི་ས་མཚམས་ལ་ཡ་ཨེ་ནི་སླེབས། ཨ་ནི་རྒྱ་གར་ལ་ཡ་ཞིག་གི་དེ་སྔའི་ད་ང་ཚོ་བོད་ལ་ཡ་དེ་གདན་ས་གསུམ་གྱི་ཅིག་གི་འཆད་ཉན་ཅིག་བྱས་དེ་དེ་ག་ཚོད་ཐུབ་ཐུབ་ཅིག་རྒྱ་གར་ལ་ཡ་འཛིན་ཡག་ཅིག་ཨ་ནི་ང་ཚོ་འབད་རྩོལ་བྱས་པ་རེད། བྱས་ནས་ད་རྒྱ་གར་ལ་ཡ་གཞི་རྩ་རུ་ཡག་པོ་ཞིག་ཚུགས་བསྡད་ཡོད་རེད། གང་ལྟར་དུག་ལོག་མ་བྱུང་གོང་ལ་བོད་སེ་འབྲས་ཚོ་ལ་ཡ་སློབ་གཉེར་ཡོད་བསྡད་པ་དེ་ད་ཞེ་པོ་ཅིག་གི་སྤུས་དག་པོ་རེད་ཤག་ད་དེ་དཔེ་ཉམས་པ་རེད། ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཅིག་ཆོས་སྡེ་ཁག་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་དེ་སྔ་བོད་ལ་ཡ་ཅིག་སློབ་གཉེར་ཡག་པོ་ཅིག་ཡོད་བསྡད་པ་དེ་ད་ཅིག་བསྐྱར་གསོ་བྱེད་ཐུབ་ཡག་འདུག་ག་མི་འདུག་ག་ག་ཚོད་ཐུབ་ཐུབ་ཀྱིས་འབད་རྩོལ་བྱེད་དགོས་ཅིག་རེད་ཤག་ད་རྒྱ་ནག་བརྟན་པོ་ཞིག་མི་འདུག་རྩ་བ་རྒྱ་ནག་ལ་ཡང་ནང་ཆོས་ཤུགས་ཆེན་པོ་དར་གྱི་ཡོད་པའི་བཟོ་ཞིག་འདུག་ང་ཡི་རྒྱ་ནག་ནང་མར་ཡོང་རོགས་བྱེད་ཟེར་མཁན་ལན་མང་པོ་ཡོང་གི་ཡིན་ནའི་ཁོ་གང་ལྟར་རང་དབང་ལྡན་པའི་ཐོག་ནས་བྱ་ཁག་པོ་རེད་ད། ཁོ་དམར་པོའི་སྒྲིག་འཛུགས་ཀྱི་ཐོག་ནས་འདུག་འགྲོ་བསྡད་དུས། བྱས་ཙང་ད་ང་རྒྱ་གར་ལ་ཡར་བསྡད་བསྡད་དེ་བསྡམས་བསྡད་ཡོད་རེད། ཨ་ནི་རྒྱ་གར་ནང་ནས་ཧི་མ་ལ་ཡའི་རི་རྒྱུད་དེ་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་པའི་སྐད་ཡིག་ཆ་བཞག་ནས་ཕལ་ཆེར་ད་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་ཧི་མ་ལ་ཡའི་རི་རྒྱུད་དེ་དེ་ང་ཚོ་དེ་སྔ་བོད་ལ་ཆོས་ཡོད་བསྡད་པ་རྒྱ་མིས་དམ་དྲག་ཞེ་པོ་བྱེད་བསྡད་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་བྱེད་ཐུབ་ན་བསམ་ནས་ངས་འབད་རྩོལ་བྱེད་ཀྱི་ཡོད་རེད། གཞན་ད་ག་ཡིན།